མཛའ་བརྩེ་ལྡན་པའི་ལྷ་ས་གྲོང་ཁྱེར་གྱི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། པ་ཕ་བག་གྲོ་སྐུ་ཁམས་བཟང་། ཨ་མ་བག་གྲོ་མ་རེད་པས་ནི། འོ་ཙི། ལོ་ལྟར་རེ་བཞིན་ཨ་མ་བག་གྲོ་རྐྱང་རྐྱང་ལབ་ཙང་། པ་ཕ་ཁོ་ན་ཚོས་ང་བསམ་འཆར་ཞེ་པོ་བཏང་གི་འདུག་ཨ་ནི། ཨ་ལས་ཁག་མེད་ཁག་མེད། ད་བྱས་ན་པ་ཕ་དང་ཨ་མ་མཉམ་དུ་ཡིན་ད། ཡིན་ད་ཡིན་ད་ཡིན་ད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་དང་པ་ཕ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་ད་ཚོད་ཁྲ་རོག་རོག་ཡོང་བ་ཤོག་ལོ་གསར་མཚན་ཚོགས་འདི་བརྒྱུད་ནས་ལྷ་སའི་མི་མང་ཡོངས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་མ་ཟད། མ་འོངས་ལྷ་ས་འདི་སྔར་བས་མཛེས་སྡུག་ལྡན་པ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། གནས་མཆོག་ཕ་ཡུལ་ལྷ་ས་མཛེས་སྡུག་ལྡན། ཕྱི་ཆ་ལ་ནི་ཡིད་འོང་ཕོ་བྲང་པོ་ཏཱ་ལ། ས་ཞིབ་པོ་གཅིག་དང་ཞིབ་པོ་གཉིས། ས་ཞིབ་པོ་གཉིས་མ་ལྷ་ས་རེད། ཉི་མ་ལྷ་ས་ཐག་རིང་མ་བསམ་རོགས། ལྷ་སའི་བུ་མོ་ལ་ནི་པདྨའི་མེ་ཏོག་འདྲ་ལ། པདྨའི་ལ་མེ་ཏོག་འཛིན་ཏེ་ལྷ་སའི་བུ་མོ་ཁྱེད་ཀྱི་སེམས་ཐག་ལ། སྐུ་གཟུགས་རྩ་རི་ཉུང་མ་དབུ་སྐྲ་སི་ལིང་ལྗང་པ། ལྷ་ས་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 ལྷ་ས། གཞས་དེ་འདྲས་ག་རེ་ད། ཨ་ལས། ད་ཡིན་ན་ལྷ་ས་དང་འབྲེལ་བ་ཡོད་པའི་གཞས་མང་དག་ཆོད་བྱས་ང་ནི་ག་རེ་བཏང་དགོས་མིན་ཧ་གོ་ར་གོ་གི་མི་འདུག་ཨོ་དེ་ད་ཡིན་གྱི་རེད་ཡིན་གྱི་རེད་ཡིན་གྱི་རེད། དེ་དྲང་པོ་ཞུས་ན། ལྷ་ས་དང་འབྲེལ་བ་ཡོད་པའི་གཞས་མང་པོ་ཡོད་པའི་ཐོག་ནས་ལྷ་ས་གྲོང་ཁྱེར་འདི་སྐྱིད་པོ་ཡོད་པ། མཛེས་པོ་ཡོད་པ། ཞིམ་པོ་ཡོད་པ་མཚོན་གྱི་རེད་ད། འོ་ཙི། སྐྱིད་པོ་དང་མཛེས་པོ་ཡོད་པ་དེ་མཚོན་ཐུབ་ཀྱི་འདུག་ཡིན་ན་ལས་ཞིམ་པོ་ཡོད་པ་ག་འདྲས་མཚོན་གྱི་རེད་ནི། འོ་ཙི། ཞིམ་པོ་ཡོད་པ་མཚོན་པའི་གཞས་ཡོད་རེད་ད། ག་འདྲས་ཟེར། སྐྱིད་ཤོས་ལྷ་ས། ཉི་མ་ལྷ་ས། ཞིམ་ཤོས་ལྷ་ས། དགའ་ཤོས་ལྷ་ས། ཞིམ་ཤོས། ད་གཞས་དེ་འདྲ་ཞིག་ཡོད་རེད་པས་ད། ཨོ་སྐུ་རྩེད་ཞུ་སྐུ་རྩེད་ཞུ། ད་ངས་ཟེར་ན་དེ་ཤག་ལྷ་ས་གྲོང་ཁྱེར་ལ་ཞིམ་ཟས་ག་རེ་ཟས་ཟས་ཡོད་རེད་ཟེར་གི། རེད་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 རེད། ལྷག་པར་དུ་ལྷ་སའི་ཟས་རིགས་བདེ་འཇགས་ཀྱི་དོ་དམ་དེ་ཡག་པོ་ཞེ་པོ་གནང་ཙང་ཕྱོགས་ཁག་ནས་ཕེབས་པའི་སྐུ་མགྲོན་ལྷན་རྒྱས་ཟས་རིགས་ག་རེ་མཆོད་ནའི་ལས་ཨ་ནི་བློ་བདེ་པོའི་ངང་ནས་མཆོད་ཆོག་གི་རེད། ད་ག་རང་རེད་ད། ད་ལྷ་ས་གྲོང་ཁྱེར་ལ་ཆ་བཞག་སོང་ན་ཡུལ་སྐོར་གྱི་གྲོང་ཁྱེར་ཅིག་ཡིན་པ་གང་ཞིག་ལ་ས་ཕྱོགས་ཁག་གི་མི་མང་པོ་ཅིག་གིས་ལྷ་སར་ཁང་པ་ཉོས་བྱས་བདེ་སྐྱིད་ལྡན་པའི་གྲོང་ཁྱེར་འདིའི་ནང་འཚོ་བ་སྐྱེལ་འདོད་བྱེད་ཀྱི་ཡོད་རེད། ད་ག་རང་རེད། ཏག་ཏག་རྒན་ལགས་ཁྱེད་རང་གིས་ལྷ་ས་ནས་ཁང་པ་གཟིགས་པས། ཉོས་པ་ཡིན་ད། ས་ཆ་ག་པར། ཀུ་རུ་ཟམ་པའི་འོག་ནས། ཀླུ་དབང་རྒྱལ་པོ་དང་གྲོང་པ་ཁྱིམ་མཚེས་མིན་འགྲོ། ཧ་ཚུ་ཚུ་དེ་རེད། འཆམ་པོ་ཡོད་ཀྱི་རེད་ད། ད་ཁོ་ཤོ་རྒྱག་ག་བྱེད་པས། ད་ག་རེ་གསུང་གི་ཡོད་རེད་པས་ད། མ་རེད་མ་རེད། ངས་ཟེར་ན། ཀུ་རུ་ཟམ་པའི་སྟོད་ཀྱི་སྡེ་ཁུལ་དེ་ནས་ཉོས་པ་ཡིན་བྱས། ཨ་ལས། ད་བྱས་ན། ཞབས་ཞུའི་རྣམ་འགྱུར་ག་འདྲས་འདུག་གས། ཨོ་ཙི། ད་ཞབས་ཞུའི་རྣམ་འགྱུར་ལ་ཞུ་དགོས་ཡས་དགོས་རེད་མི་འདུག་ག་ད་དུང་དེ། དེ་ཤག་སྡེ་ཁུལ་གྱི་ཞབས་ཞུ་དང་ཞབས་ཞུ་ལས་རིགས་ཀྱི་གནད་དོན་མང་པོ་ཞིག་ཝུན་ཀྲེང་ལྷ་ས། ལྷ་སའི་སྲིད་དོན་བགྲོ་གླེང་ཟེར་མཁན་དེ་ཡིན་ན་གཅིག་བསྟན་པ་རེད་པ། ཨོ་རེད་པ། དངོས་གནས་ཡིན་ཞབས་ཞུ་ཅིག་ད་སེར་སེ་ཡར་ཕྱིན་སོང་ད། རེད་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 རེད། ད་ལེ་ཚན་དེའི་ནང་ལ་ཡ་གཅིག་བཙིར་དུས་ཙམ་པ། སྐྱིད་ཉལ་རྒྱག་མཁན་གྱི་ལས་ཁུངས་དང་འགོ་ཁྲིད། ད་དུང་ཞབས་ཞུའི་ལས་རིགས་ཁག་ཅིག་གདོང་དམར་ཆེ་ཆེ་དང་རྔུལ་ནག་ཙི་ཙི་བཟོ་གི་འདུག་ག་བཟོ་རང་བཟོ་གི། ད་དེ་ནི་བོད་ཀྱི་གཏམ་དཔེ་ལ། དགོས་རྒྱུ་པ་ཁུ་པ་པ་ཀུ་ཅུ། དགོས་རྒྱུ་པ་ལ་པ་ཀུ་དགོས་རེད་ཟེར་དེ་རེད། ད་ག་རེ་པ་ཀུ་དགོས་རེད། དགོས་རྒྱུ་པ་ལ་པ་ཀུ་ད་ར་ཨ་ས། ད་ག་རང་རེད། དངོས་གནས་སྐྱིད་པོ་ཞེ་པོ་བཙིར་གི་འདུག་ག་ད། འོ་བྱས་པས། རྒན་ལགས་ཁྱེད་རང་ཡི་ལེ་ཚན་དེ་ནང་ཁྲ་མ་ཆེ་བཙིར་དགོས་རེད་འདུག་ག་ང་བཙིར་བྱས་སྣུམ་ནི་ཐོན་གི་མ་རེད། སྣུམ་ཐོན་ཁྱེད་རང་དཔེ་ཁ་ནི་མ་རེད། ང་བཙིར་བྱས་ག་རེ་བྱེད་ག་འོ་ཙི་ཁྱེད་རང་གཟིགས་ན་ད། ཁྱེད་རང་ནམ་རྒྱུན་མོ་ཊ་གང་བྱུང་མ་བྱུང་བཞག་ཡ་དགའ་པོ་ཡོད་མེད། ང་རའི་མོ་ཊ་ང་རའི་ག་པར་བཞག་བཞག་མ་རེད་པས་ནི། ཁྱེད་རང་ནམ་རྒྱུན་གད་སྙིགས་གང་བྱུང་མ་བྱུང་གཡུག་ལས་དགའ་པོ་ཡོད་མེད། གད་སྙིགས་ཕྱི་ལོགས་ལ་མ་གཡུག་ན་ང་ཐབ་ཚང་ནང་བསྡུས་བཞག་དགོས་རེད་པས་ནི། ཁྱེད་རང་ཁ་ལུད་སྣ་ལུད་རང་ས་ཁོ་རང་གཡུག་ཡས་དགའ་པོ་ཡོད་མེད། ཁ་ལུད་མར་མ་གཡུག་པ་ང་མི་སྐྱུག་བཏང་དགོས་རེད་པས་ནི། ད་དུང་དེ་ཁྱེད་རང་གི་གློག་དམར་པོ་འབར་ནས་ལས་རྒྱ་ལམ་འཕྲལ་ཆད་བཏང་ཡ་དེ་དགའ་པོ་ཡོད་མེད། ད་ཁྱེད་རང་གིས་མཁྱེན་གྱི་མི་འདུག་ག་དེ་ཤག་མོ་ཊས་མི་ལ་གཡོལ་དགོས་རེད་ཟེར་གྱི་མི་འདུག་གས། ང་ཚོས་རྒྱ་ལམ་འཕྲལ་ཆད་ག་འདྲས་སེ་བཏང་ནས་ལས་མོ་ཊས་རྡུང་ནི་ནུས་ཀྱི་མ་རེད། ཨོ་ཙི། ལྷན་རྒྱས་གཟིགས་ན་ད། ག་རེ་འདྲ་པོ་འདུག་གས་ལགས། མི་འདྲ་པོ་ཡོད། མི་སུ། མི་རྡོ་གྲགས། རྡོ་ལས་དྲག་ཙམ་བྱས། རྡོ་ལས་དྲག་རྡོ་ལས་དྲག་ཙམ་ག་རེ་ཟེར་གི་རེད། ཁྱེད་རང་གི་གནང་སྟངས་འདི་ཚོ་བལྟས་པ་ཡིན་ན་རྡོ་ལས་དྲག་ཙམ་ལས་མི་འདུག་ག་ནི། དེ་ག་རེ་ཟེར་གི་རེད་ཡང་། ཁྱེད་རང་གཟིགས་ན་ད། དེ་ཤག་ང་ཚོ་ལྷ་ས་གྲོང་ཁྱེར་ལ་ཡ། ཤེས་དཔལ་ལྡན་པའི་གྲོང་ཁྱེར་འཛུགས་སྐྲུན་བྱེད་ཆེད་དུ་བཅོས་སྒྲིག་ག་ཚོད་གནང་གི་མི་འདུག་གས། ཏག་ཏག་རང་རེད། ད་དེ་ཤག་ལྷ་ས་ཕ་གི་བྱས་ཆོག་གི་མ་རེད། འདི་བྱས་ཆོག་གི་མ་རེད་ཟེར་སུན་པོ་ཞེ་པོ་ཅིག་བཟོ་གི། ད་དེ་བཅོས་སྒྲིག་ཟེར་ནས་བྱེད་དགོས་རེད་པས། རེད། གྲོང་ཁྱེར་ནང་ལ་ཡ་ཁྱེད་རང་སོང་བསྡད་ཡོད་རེད་པ་མི། ཨ་ནི་བཅོས་སྒྲིག་མ་བྱེད་རང་བྱེད་ཁེལ་བ་རེད། ཨ་ཙི་ད་དེ་འདྲ་མ་གསུངས་དང་སྐུ་མཁྱེན། ད་རེས་བཅོས་སྒྲིག་དེ་ང་གྱོང་ཅིག་དང་ཞེ་པོ་རག་བྱུང་ད། ཁྱེད་རང་གྱོང་ག་རེ་རག་བྱུང་ད། ད། ཁ་སང་ངས་ལམ་ཁ་ཟུར་དེ་མོ་ཊ་དེ་ཁྱུག་ཙམ་བཞག་བྱས་ཀུང་སིའི་ནང་ལ་པ་སེ་ཞིག་སྐྱེལ་ག་ཕྱིན་པས་ནི་མར་སླེབས་དུས་མོ་ཊ་ཁོ་རས་པ་སེ་ཞིག་ལེན་བཞག་བཞག་ད། ཨོ་ཙི། ཁྱེད་རང་གི་མོ་ཊ་དེ་བཞག་སའི་གཏན་འཁེལ་གྱི་ཐིག་ནང་བཞག་གནང་དགོས་རེད། མ་གཞི་ནས་དེ་ཤག་ལྷ་སའི་མོ་ཊ་བཞག་སའི་རིན་པ་ནི་མཐོ་པོ་གང་ཡང་མ་རེད། ད་དུང་དེ། ང་རའི་ཟ་ཁང་ཆུང་ཆུང་དེ་སྒོ་འགྲམ་དུ་ཕར་སྒྲོག་ཙེ་རྐུབ་བཀྱག་ཅིག་བསྒྲིགས་བཞག་ཡོད་པ། དེ་ཡར་བསྡུར་བཅུག་ད། ང་ཚོང་ལ་གྱོང་ག་ཚད་རག་གི་མ་རེད་པས། ཁྱེད་རང་གཟིགས་དང་ད། སྤྱི་པའི་ལམ་ཁ་དང་ས་ཆ་ཟིན་མཁན་ཁྱེད་རང་ཚོ་ར་དེ་འགྲོ་ལ་དགོས་རྒྱུ་འོ་དེ་རེད། ད་དུང་དེ། ང་རའི་ཁང་པའི་སྒོ་རའི་ཕྱི་དེ་ས་ཆ་སྟོང་པ་ཅིག་ཡོད་པ། དེ་སྟབས་བདེའི་ཁང་པ་ཞིག་རྒྱག་དགོས་བྱས་པས་ནི་དེ་ཡང་བཤིག་རུ་བཅུག་བཅུག་ད། ས་ཆ་དེ་མ་གཞི་ནས་ཁྱེད་རང་གི་མ་རེད་པ་ཡིན་ན། ད་གང་ལྟར་ང་གྱོང་ག་ཚོད་སྟེར་འདུག་ག་ད་ཁོ་ཚོ་གིས་ཨ། ང་ནི་ཁོང་ཁྲོ་ཟ་ཐག་ཆོད་ཅིག་ཉི་མ་གཅིག་ཁོ་ཚོ་འཚོལ་ག་ཕྱིན་བྱས། ག་རྣམ་པ། ཁེ་ཁེ་ལོ་མེ། ཨོ་ཙི། ང་ནི་ཁྱེད་རང་གིས་ཟིང་ར་ཞིབ་ཅིག་རྒྱོབ་རེད་བསམ་བྱུང་། ཨོ་ཙི་ལ། མི་ཚང་མའི་གི་བདེ་སྐྱིད་ཆེད་དུ་ང་ཚོ་མི་སྒེར་གྱི་ཁེ་ཕན་ལ་སྐྱོན་ཏོག་ཙམ་བཏང་བ་བསམ་ཤེས་བྱེད་མ་ཐུབ་ན་ཨ་ནི་ང་རྡོ་ལས་དྲག་པ་རང་ཆགས་པ་མ་རེད་པས། ཨའི་ཁྱེད། བསམ་བློའི་གོ་རྟོགས་དེ་འདྲས་ཡོད་པ་ཡིན་ན་དངོས་གནས་རྩེ་གྲ་རང་རེད་ད། ཡིན་དགོས་བྱུང་། ང་ཚོ་མི་ཚང་མས་བསམ་ཤེས་བྱས་གོང་རིམ་གྱི་བཀའ་ལ་ཉན་ཙང་ཁྱེད་རང་གཟིགས་གནང་དང་། དུས་ཚོད་ཐུང་ཐུང་ནང་ལོགས་ལ་ལྷ་ས་གྲོང་ཁྱེར་ལ་འགྱུར་ལྡོག་ག་ཚད་ཕྱིན་མི་འདུག་གས་ད། དངོས་གནས་ཕྱིན་ཤག་འགྱུར་ལྡོག་དཔེ་མི་སྲིད་པའི་ཆེན་པོ་ཕྱིན་འདུག་ག་འོ་རེད། ད་བྱས་ན་གཤམ་ལ་ང་གཉིས་ཀྱིས་ལྷ་ས་དང་འབྲེལ་བ་ཡོད་པའི་གཞས་ཁ་ཤས་ཀྱི་ཐོག་ནས་དེ་ལྷ་སའི་གི་བཅོས་སྒྲིག་གི་རྣམ་པ་དེ་ཅིག་བཤད་ན་ག་འདྲ་འདུག་འོ་ཡོང་ང་ཡོང་ང་ཡོང་ང་། རེད་རེད་རེད། ད་བྱས་ན་སྔོན་ལ་ཡ། ངས་བཏང་གོ། ངས་བཏང་། ཁྱེད་རང་སྔོན་ལ་གཏོང་ཡ་ག་རེ་རེད། ངས་བཏང་། ཁྱེད་རང་སྔོན་ལ་གཏོང་ཡ་ག་རེ་རེད་ནི། ང་བཏང་གི། ཨ་ཡ་ཡ་གཏོང་ན་གཏོང་ན་གཏོང་ན། ཨ་སྐྱིད་ལ་འགྲོ། ལྷ་ས་མ་འཇའ་ལྷ་ས་ཆ་ཡོད་ལ་ནི་ཨ་སྐྱིད་ལ་འགྲོ། ལྷ་ས་མ་འཇའ་ལྷ་ས་ཆ་ཡོད། ལྷ་ས་མཚོ་མོའི་སྟེང་ལ་ཆ་ཡོད། ཨ་སྐྱིད་ལ་འགྲོ། ད་གཞས་འདིའི་ཐོག་ནས་མ་གཞི་ལྷ་ས་འདི་མཚོ་མོའི་སྟེང་ལ་ཡ་ཆགས་ཡོད་རེད་དེ། ང་ཚོས་ནམ་ཞག་རྒྱུན་དུ་འཐུང་ཆུ་ལ་ཡ་གྲོན་ཆུང་གནང་ལ་ཟེར་གོ་རེད། 坐上那火车去拉萨，去看那神奇的布达拉。 གཞས་འདིའི་ཐོག་ནས་ཕྱོགས་བཞི་མཚམས་བརྒྱད་ཀྱི་སྐུ་མགྲོན་མང་པོ་ཅིག་ལྷ་སར་ཕེབས་ཀྱི་ཡོད་ཙང་ང་ཚོས་ལྷ་སའི་གི་ཡུལ་ལྗོངས་རྣམ་པ་ཡག་ཤོས་དང་མིའི་ཀུན་སྤྱོད་ཡག་ཤོས་འདི་ཕྱི་ལོགས་མི་ལ་བསྟན་དགོས་རེད་ཟེར་བ་རེད། ང་ནི་ལྷ་ས་མ་ཡིན་འདི་སོ་ཡ་ལ། ལྷ་སའི་ལུགས་སྲོལ་ང་ཡི་ཤེས་ང་ཡི་ཤེས། ད་གཞས་འདིའི་ཐོག་ནས་ང་ཚོས་ལྷ་སའི་སྲོལ་རྒྱུན་བཟང་པོ་དེ་ཚོ་མ་ཉམས་རྒྱུན་འཛིན་དང་དར་སྤེལ་གཏང་དགོས་རེད་ཟེར་བ་རེད། ལྷ་སའི་ལ་སྐྱིད་ཆུ་མཐོང་དུས་ཕ་མའི་ཞལ་རས་དྲན་བྱུང་། ལ་ནི་ལྷ་སའི་ལ་སྐྱིད་ཆུ་མཐོང་དུས་ཕ་མའི་ཞལ་རས་དྲན་བྱུང་། གཞས་འདིའི་ཐོག་ནས་ཕྱོགས་བཞི་མཚམས་བརྒྱད་ནས་མི་མང་པོ་ཞིག་ལྷ་ས་སོ་སོའི་བྱ་གཞག་གཏོད་གར་ཕེབས་ཡོད་རེད་པ། འོ་ཁོ་རང་ཚོས་ང་ཚོས་རོགས་རམ་མང་ཙམ་དང་དྲོ་སྐྱིད་མང་ཙམ་བྱིན་དགོས་རེད་ཟེར་བ་རེད། དཀར་གསལ་ཟླ་བའི་ཁ་ལ་གློག་འོད་ཁྲ་གཅིག་སྐུ་ལ་ཕྱིན། ལྷ་སའི་མཚན་མོའི་ཡུལ་ལ་བྱོན། ཡུལ་ལ་བྱོན། ད་གཞས་འདིའི་ཐོག་ནས་མཚན་མོ་དཀར་གསལ་ཟླ་བའི་འོག་ལ་ཡ་གློག་འོད་ཁྲ་གཅིག་པ་གཅིག་ཡོད་ཙང་། མཚན་མོ་རེད་བསམ་བྱས་སྒྲིག་སྲོལ་ལས་འགལ་བའི་ལས་ཀ་མ་གནང་ལ་ཟེར་བ་རེད། ཡ་ཅི་ཁྲ་མོ་སོ། སྐྱིད་པ་ལ་ལྷ་ས་སྐྱིད་པ་ལ། ཐེ་ལེ་ལ་ནི་ལ་ལུ་ལ་སྐྱིད་པ་སང་སང་ཡི་ཀ་སོ་སོ་སོ། ཞབས་བྲོ་འདིའི་ཐོག་ནས་སྔོ་ལྗང་ཅན་གྱི་ལྷ་ས་དེ་སྐྱིད་པོ་ཡོད་པ་གང་ཞིག་ལ་ད་དེ་ཤག་དེ། ལྷོ་རི་དང་བྱང་རི་སྔོ་ལྗང་ཅན་ལ་འགྱུར་དུས་ཙམ་པ་མ་འོངས་ལྷ་ས་དེ་སྐྱིད་པོ་ག་ཚད་ཡོང་གི་མ་རེད་ཟེར་བ་རེད་ད། 亲爱的你呀，你在哪里？我在拉萨等你。 ད་གཞས་འདིའི་ཐོག་ནས་ངས་ལྷ་ས་ལ་ཡ་ཁྱེད་རང་སྒུག་བྱས་བསྡད་པ་དེ་སུན་གོ་བར་ད། ང་སྒུག་བྱས་ག་རེ་བྱེད་ག་འོ་ཙི་ཁྱེད་རང་མེད་པ་ཡིན་ན་ཨ་ནི་ང་གཅིག་པོ་གཏམ་བརྗོད་ག་འདྲ་འཁྲབ་དགོས་རེད་པས་ནི། ཨ་ལོ་རེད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 ། 回到拉萨，回到了布达拉宫，回到拉萨，回到了布达拉。来吧，来吧，来吧。ད་ཅི་བྱ་ཅི་བྱ་ཅི་བྱ། ད་གཞས་དེའི་ཐོག་ནས་ག་རེ་མཚོན་གྱི་ཡོད་མེད་ངས་ཤེས་སོང་། ག་རེ་མཚོན་གྱི་འདུག་ད། ས་མཐོ་པོ་སླེབས་ཙང་ཤུགས་ཞེ་དྲག་མ་རྒྱག་ཟེར་བ་རེད། ད་དེ་འདྲ་ཞིག་ད་ཨ་ཡིན་བས། སྐུ་རྩེད་ཞུས་མ་གཏོགས་ཅིག་གིས་ད་གཞས་དེའི་ཐོག་ནས་ལྷ་ས་དེ་ང་ཚོ་ཚང་མའི་ཕ་ཡུལ་སོང་ཙང་མ་འོངས་ལྷ་ས་སྔར་བས་མཛེས་སྡུག་ལྡན་པའི་ཆེད་དུ་ང་ཚོ་ཚང་མས་འབད་བརྩོན་གནང་ཤོག་ཨ་ཟེར་བ་རེད། ད་ག་རང་རེད། མི་རེ་སེམས་ནང་སྙན་པའི་གླུ་དབྱངས་རེ། མི་རེ་སེམས་ནང་མཛེས་པའི་ལྷ་ས་རེ། ལྷ་ས་ལྷ་ཡུལ་ལས་ཀྱང་སྐྱིད་པའི་ཆེད། ང་ཚོ་ཚང་མས་མཉམ་དུ་འབད་ཤོག་ཨ། རྣམ་པ་ལྷན་རྒྱས། སྐྱིད་པའི་ལྷ་སར་ཕེབས་ཤོག